འོ་ད་འདི་དེ་རིང་མར་མུ་མཐུད་འགྲོ་གི་ཡིན་རེད་བ། ད་མུ་མཐུད་ང་ཚོ་ག་པར་སླེབས་སོང་ཟེར་ན། ཁ་སང་ཉིན་ལ་ང་ཚོ་ད་ལྟ་ཤོག་གྲངས་57ནང་ནས་འཕྲིན་ཡིག་ཟེར་དེ་འགྲོ་བཞིན་པ་ཡིན་པ། ད་འཕྲིན་ཡིག་ནང་ནས་ང་ཚོ་ག་རེ་འགྲོ་བསྡད་ཡོད་རེད་ཟེར་ན། འགོ་བརྗོད་དེ་འགྲོ་བསྡད་ཡོད་རེད། ག་རེ་རེད་ཟེར་ན། གང་ལ་དེ་འཕྲིན་ཡིག་ཅིག་བྲིས་པ་ལ་ཡ་དོན་ཚན་བདུན་ཚང་དགོས་རེད་ཟེར་དེ་ནང་ནས་དོན་ཚན་དང་པོ་དེ་འགྲོ་བསྡད་ཡོད་རེད་ད། ད་གལ་སྲིད་ང་ཚོ་དོན་ཚན་དང་པོའི་ནང་ནས་ཕ་མ་ལ་ཡ་བསྐུར་བ་ཡིན་ན་ག་འདྲས་ཅིག་བསྐུར་དགོས་རེད། ལེམ་ཤོས་དེ་ག་རེ་རེད་འདུག་འགོ་བརྗོད་དེ། དེ་ངས་ཁ་སང་ཞུས་ཚར་བྱུང་བ། འོ། ད་དེ་ནས་གྲོགས་པོ་ལ་བསྐུར་ན་ག་འདྲས་ཅིག་དགོས་རེད། དེ་ཁ་སང་ཞུས་ཚར་བ་ཡིན། ད་ག་ན་བི་གེ་དེ་ཧང་གོ་དེ་ཅིག་གུ་ལོག་དེ་སྐྱེ་མ་སོང་ལེམ་པོ་ཅིག་དགོས་ཀྱི་རེད། ཏག་ཏག་ཅིག་མ་རན་པ་ཅིག་བྱུང་བ་ཡིན་ན་ཨ་ནི་འགོ་བརྗོད་དེ་ཏག་ཏག་བསྡད་དགོས་མ་རེད། བྱས་ཙང་འགོ་བརྗོད་དེ་གལ་ཆེན་པོ་ཞིག་རེད་ཟེར་ཡ་དེ་ག་རེ་ཟེར་ན། བི་གེ་བསྐུར་ཡུལ་དེ་དང་འཚམས་པ་ཟེར། འཚམས་པ་ཟེར་དུས་ཏག་ཏག་བསྡད་མཁན་ཅིག་དགོས་རེད། བྱས་ཙང་ངས་དེ་རིང་ག་རེ་ལབ་པ་བྱས་ཟེར་ན། འདི་ནང་ནས་གཅིག་གཉིས་ཅིག་ཐོས་པ་སྤྲད་ཀྱིན་ད། ད་གང་ལ་བསྐུར་ཡུལ་གྱི་ཆེད་བརྗོད་ཟེར་གྱི་འདུག་བ། དེ་གང་ལ་བསྐུར་ཡུལ་གྱི་ཆེད་བརྗོད་ཟེར་དེ་དེ་ཤོག་གྲངས་57ནང་ལ་དང་པོ་འགོ་ད་ག་རེ་འདུག་བ། དེ་དང་པོ་འདི་ན། འོ་དེ་དང་པོ་འདི་ནང་ལ་ང་ཚོ་ག་རེ་ཕྱིན་ཚར་བ་རེད་ཟེར། ངས་ད་ལྟ་ཕ་མ་ལ་གཅིག་ཕྱིན་ཚར་བ་རེད། གྲོགས་པོ་གྲོགས་མོ་ལ་གཅིག་ཕྱིན་ཚར་བ་རེད་ད་ཟེར་ནས། འོ་ད་འདི་ཞུས་ཚར་ཡིན་པ། ད་ད་ལྟ་དེ་རིང་ང་ག་རེ་འགྲོ་གི་ཡིན་པ་ཟེར་ན། དཔེ་ཆ་བཞག་འདིའི་ཟུར། ཅོ་ཅོ་ཨ་ཅག་ལ་བསྐུར་ཡག་ཡིན་པ་ཆ་བཞག་ད་རེས། ཅོ་ཅོ་ཨ་ཅག་ལ་བསྐུར་ཡག་ཡིན་པ་ཡིན་ན། འགོ་བརྗོད་ལེམ་ཤོས་དེ་ག་རེ་རེད་འདུག་ཟེར་ན། ཕ་གི་ཏག་ཏག་བསྡད་མཁན་ཅིག་དཔེ་ཆ་བཞག་ན། འདི་འདྲས་བྲིས་བཞག་ན། ཡ། ད་འདི་བྲིས་པ་ཡིན་ན་འགོ་བརྗོད་འདི་རེད་ད། ད་འདི་ངས་ཨ་ཅག་ལ་བྲིས་པ་ཡིན་ནའི་ད་ཅོ་ཅོ་ལ་བྲིས་པ་ཡིན་ནའི་གཅིག་པ་གཅིག་རྐྱང་རེད། ང་རང་ཚོ་ཕལ་སྐད་རྒྱབ་དུས་ཅོ་ཅོ་ཨ་ཅག་ཟེར་བ། ཡི་གེ་བྲིས་དུས་གཅེན་པོ་ཟེར་དོ། ཅོ་ཅོ་ལ་གཅེན་པོ་ཟེར་དོ་དེ། ཨ་ཅག་ཡིན་ན་གཅེན་མོ་ཟེར་རེད། ད་འདི་ལ་འགོ་བརྗོད་འདི་ལེམ་པོ་འདུག་ཟེར་རྒྱུ་མཚན་ག་རེ་རེད་ཟེར་ན། རིང་ནས་ཐུགས་བརྩེས་སྐྱོང་བའི་ཟེར་དོ། ད་གང་ལྟར་གཅིག་ཕ་གི་སྤུ་གུ་ཆུང་ཆུང་ཅིག་སྐབས་ནས་བྱས་ནས་ཡར་ཁྱེད་རང་འཚར་ལོངས་བྱས་ཡོང་དུས་ནས། བརྩེ་བ་འདི་སྐྱེ་མ་སོང་ནས་འཁྲུལ་མེད་འདི་སུས་སྤྲད་ཀྱི་རེད་ཟེར་ན་ཕ་མས་སྤྲད་ཀྱི་རེད་ཟེར་ཁ་སང་གང་ལབ་བྱུང་། དེ་ནང་བཞིན་ཁྱེད་རང་གི་ཅོ་ཅོ་ཨ་ཅག་གིས་རིང་པོ་ཅིག་ནས་མ། ང་རང་ཚོ་ཅིག་གྲོགས་པོ་གྲོགས་མོ་ཟེར་མཁན་དེ་ད་ཅིག་མི་ཕར་ཚུར་ཟེར་དེ་བརྩེ་བ་ཡོད་པ་གང་ཞིག་ལ་སྐད་ཅིག་སྐད་ཅིག་ལ་འགྱུར་བ་འགྲོ་བསྡད་མཁན་འདྲ་ཡོད་རེད་བ། ངས་ཁ་སང་དེ་ལབ་བྱུང་། གྲོགས་པོ་ཡག་པོ་མེད་ན། ཅིག་ཡོད་པའི་སྐབས་ལ་གྲོགས་པོ་བྱས། མེད་པའི་སྐབས་ལ་དགྲ་ཆགས་མཁན་དེ་འདྲ་ཡོང་གི་འདུག་མང་པོ། ཁྱེད་རང་གི་གཅེན་པོ་གཅེན་མོ་ཡིན་ན། ཁྱེད་རང་གི་གཅེན་མོ་གཅེན་མོ་ཡིན་པ་ཡིན་ན། ཁྱེད་རང་ཆུང་ཆུང་སྐབས་ནས་ད་ལྟ་འཚར་ལོངས་ག་ཚོད་ཆགས་ཡོད་རེད་པས། དུས་ཚོད་རིང་པོ་ཞེ་པོ་ཅིག་ལ་ཡ་བརྩེ་བས་བསྐྱངས་ཡོད་རེད་དེ། ཐུགས་བརྩེ་ཟེར་ཏེ་ཁོ་ཞེ་ས་རྒྱབ་རེད། བརྩེ་བ་གི་ཞེ་ས་དེ་ལ་ཡ་ཐུགས་བརྩེ་ཟེར། གང་ཡིན་ཟེར་ན་བརྩེ་བ་དེ་སེམས་ནས་ཡོང་གི་ཡོད་ཙང་སེམས་ལ་ཡ་ཐུགས་ཟེར་བ། ཞེ་ས་རྒྱབ་ན། བྱས་ཙང་ཐུགས་བརྩེས་སྐྱོང་བའི་ཟེར་བའི་བྱམས་སྐྱོང་དེ་རྒྱབ་མ་སོང་བྱེད་མཁན་རེད་དོ། འདི་ལ། ང་རང་ཚོ་ནང་རེ་གཅིག་ལ་བལྟས་པ་ཡིན་ན་སྤུན་ཀྱག་གཉིས་ཡོད་ཅུ་དཔེ་སྐབས་རེ་སྐབས་རེ་འཁྲུག་པ་རྒྱག་གི་ཡོད་རེད། ཡིན་ནའི་ལས་གཏིང་གི་བརྩེ་བ་འདི་ལ་དཔེ་དེ་ཡུན་ནས་བསྡད་ཀྱི་རེད་བ། གལ་སྲིད་སྤུན་ཀྱག་ཆུང་རེ་གཅིག་ཐག་རིང་པོ་རེ་གཅིག་དེ་ལས་བསྡད་ཡོད་ན། རྒན་པ་དེ་གི་དཔེ་ཞེ་དྲག་གི་དྲན་སེམས་བྱེད་ཡ་དང་ཐུག་པའི་སྐབས་ལ་དགའ་སྣང་ཞེ་པོ་བྱེད་ཡ་གཅིག་དང་དེ་ག་རེ་རེད་ཟེར་ན། ཤ་ཁྲག་གཅིག་གི་སྤུན་ཀྱག་ཡིན་པ་ཡིན་ཙང་། དུས་ཚོད་རིང་པོ་གཅིག་པོ་གཅིག་ནས་སྤུ་གུ་ཆུང་ཆུང་སྐབས་ནས་བྱས་ནས་ད་ད་ལྟ་ཁྱེད་རང་ག་རེ་ག་ཚད་ཀྱི་འཚར་ལོངས་ཆགས་ཡོད་ནའི་འདི་ལ་ཡ་དཔེ་ཐུགས་བརྩེས་སྐྱོང་བ་ཟེར་བའི་བྱམས་སྐྱོང་དེ་རྒྱབ་མ་སོང་བྱེད་མཁན། འོ། སྐྱོང་བའི་ཨ་ནི་གཅེན་པོ་ཡིན་ནའི་འདྲ། ཡང་མིན་ན་གཅེན་མོའི་བྲིས་ནས་འགྲིག་ངས་ད་ལྟ་དེ་མི་གཅིག་མིང་བྲིས་བཞག་འདུག་ཨ་ནི་ནོར་བུ་ལགས་ཀྱི་སྐུ་ཁམས་དུ་ད། ཅོ་ཅོ་ཨ་ཅག་ལ་ག་རེ་བྲིས་ནས་འོ་ད་འདི་ལེམ་པོ་ཞེ་པོ་ཅིག་ཆགས་འདུག་ད། ག་རེ་བྱས་ནས་ལེམ་པོ་རེད་ཟེར་ན་ད་གིན་རང་ཞུས་བྱུང་སྟེ་རིང་ནས་ཟེར་ཚིག་འདི་རིང་ནས། ཐུགས་བརྩེས་སྐྱོང་ཡག་དེ་དཔེ་དེ་འགྱུར་བ་དེ་སྐྱེ་མ་སོང་མ་དེ་དཔེ་དཔེ་སྤང་བྱས་ནས་ཡ། རེད་བ། ཉི་མ་ནས་ཉི་མ་ཟླ་བ་ནས་ཟླ་བ་ལོ་ནས་ལོ་ཟེར་བྱས་ནས་ཡ། སྤུན་ཀྱག་གི་ཅིག་ཤ་ཁྲག་གཅིག་པའི་སྤུན་ཀྱག་ཡིན་དུས་ཙང་དཔེ་ཞེ་དྲག་གི་ག་རེ་ཟེར་རེད། བརྩེ་དུང་ཟབ་པོ་བྱས་ནས་ཡོང་དེ་ཡ་རེད། བརྩེ་དུང་ཟབ་པོ་དེ་ཉི་མ་གཅིག་མ་ཡིན་པ་གཉིས་མ་ཡིན་པ་རིང་པོ་གཅིག་ནས་མ་དུས་ཡུན་དུ་སྐྱེ་མ་སོང་རིང་པོ་གཅིག་ནས་ཨ་ནི་ཐུགས་བརྩེས་སྐྱོང་བའི་གཅེན་པོ་ནོར་བུ་ལགས་ཀྱི་སྐུ་ཁམས་དུ་ཟེར་ན་ཨ་ནི་ལེམ་པོ་འདུག་ད་ཟེར་ཏེ་ཅོ་ཅོ་ལ་བྲིས་ན། འོ་ཡ། ད་འདི་འགོ་བརྗོད་བྲིས་ཡ་ནང་ནས། ད་ལྟ་འདི་ནང་ལ་ཡ་གང་ལ་བསྐུར་ཡུལ་གྱི་ཨ་ནི་ཆེད་བརྗོད་ཟེར་ནས་ཆེ་བ་བརྗོད་པ་ཡོན་ཏན་བརྗོད་པ། ཡོན་ཏན་ག་རེ་ཡོད་རེད་ཟེར་ན་གཅེན་པོ་ཡིན་ནའི་འདྲ་གཅུང་མོ་ཡིན་ག་ས་གཅེན་པོ་ཡིན་ནའི་འདྲ་གཅེན་མོ་ཡིན་ནའི་འདྲ་འདིས་ཁྱེད་རང་ལ་ཡ། ད་དེ་ད་དུས་དེ་རྒྱབ་མ་སོང་ན་ཞེ་པོ་ཅིག་གི་ཡུན་རིང་པོ་ཅིག་ནས་ཁྱེད་རང་ལ་ཡ་ཐུགས་བརྩེས་བསྐྱངས་པ་ཡིན་ཙང་སེམས་ཀྱི་གཏིང་གི་བརྩེ་བ་དེ་སྤྲད་བསྡད་པ་ཡིན་ཙང་འདི་ལ་ཡ་ག་རེ་ཟེར་རེད་ཟེར་ན་རིང་ནས་ཐུགས་བརྩེས་སྐྱོང་བའི་གཅེན་པོ་ལགས། འོ་ད་འདི་ལབ་ན་ཨ་ནི་ལེམ་པོ་ཞེ་པོ་ཆགས་ཀྱི་རེད་ཟེར། འོ་ཡང་ཆོག་ད་རིམ་པ་གཉིས་པ་འདི་ལ་ངས་དཔེ་ཆ་བཞག་ན་རྒན་ལགས་ལ་བྲིས་ཡག་ཆ་བཞག་ད་ང་ཚོ་ཁ་སང་ཕ་མ་ལ་ཕྱིན་ཚར་བ་ཡིན། གྲོགས་པོ་གྲོགས་མོ་ལ་ཕྱིན་ཚར་བ་ཡིན། ད་དགེ་རྒན་གཅིག་ལ་བཏང་གི་ཡོད་ཆ་བཞག་ཁྱེད་རང་གིས་དགེ་རྒན་གཅིག་ལ། ད་དགེ་རྒན་གཅིག་ལ་ཡང་འགོ་བརྗོད་ལེམ་ཤོས་འདི་ག་རེ་ཆགས་ཀྱི་རེད་ཟེར་ན་དཔེ་ཆ་བཞག་འདི་འདྲས་ཟེར་ངེས་སོ། ད་བས་ཕར་བྲིས་མོ་ཅིག་འོ་དེ་བྲིས་ཤོག་ཚུལ། ད་དགེ་རྒན་གཅིག་ལ་བསྐུལ་བ་ཡིན་ན་ད་དངོས་གནས་ཁོ་ར་ད་ལེམ་ཤོས་དེ་སྐྱེལ་མ་སོང་། ད་གིན་ཞུས་པ་ནང་བཞིན་གུ་ལོག་དེ་སྐྱེལ་མ་སོང་ན་པས་རེམ་ཤོས་དེ་ད་འགོ་བརྗོད་འདི་རེད་ཤག་ད་ལྟ་འགོ་བརྗོད་བྲིས་སྟངས་སྐོར་ལ་བཤད་དགོས་རེད། ད་ང་ཚོ་དེ་ནས་མར་ག་ལེ་ག་ལེ་གཟུགས་གཞི་འགྲོ་གི་རེད་བ། ད་ད་ལྟ་འདི་ནང་ལ་དགེ་རྒན་གཅིག་ལ་བྲིས་ཡོང་དུས་ག་རེ་འདུག་ཟེར་ན་ལྷག་བསམ་དུང་ལས་དཀར་བ་ཟེར་འདུག་ང་ཚོས་དངོས་པོའི་ནང་ནས་དཀར་ཤོས་དང་གཙང་ཤོས་དེ་ག་རེ་བྱེད་དགོས་རེད། དུང་དེ་བརྩི་དགོས་རེད། དུང་དེ་མདོག་དཀར་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་། བྱས་ཙང་ང་ཚོས་སྤྱིར་བཏང་ནས་ཟེར་གྱི་འདུག་བ། མཁྲིས་ནད་ཅན་གྱི་དུང་དཀར་སེར་པོར་མཐོང་ཟེར་གྱི་འདུག་བ། མིའི་མཁྲིས་པ་ན་ཚར་སོང་ན་ཅ་ལག་གང་ག་སེར་པོ་མཐོང་ཡོང་གི་རེད། དུང་དཀར་པོ་ཡིན་ནའི་ལས་སེར་པོ་མཐོང་ཡོང་གི་རེད་བ། བྱས་ཙང་ང་ཚོ་མི་སུ་འདྲ་ཅིག་ཡིན་པ་ཡིན་ནའི་ལས་བོད་པའི་གཏམ་དཔེ་ཅིག་ཡོད་རེད། ག་རེ་ཟེར། ཨ་བོ་ཧོ། ལ་རྒྱབ་མ་མཐོང་མཐུར་ཟབ་པ་མཐོང་ས་ཅིག་བྱས་ཙང་ཅིག་ཕར་ཕྱོགས་བལྟས་བསྡད་མཁན་ཅིག་སྐྱོན་སྒྲུག་མཁན་ཅིག་ཡིན་པ་ཡིན་ན་སྐྱོན་སུ་དང་སུ་ཡིན་ནའི་ཡོད་རེད་ཡ་ད། ད་ལྟ་འདིའི་ནང་ལ་ག་རེ་ཟེར་འདུག་ལྷག་བསམ་དུང་ལས་དཀར་བ་ཟེར་འདུག་ད་དགེ་རྒན་ལ་ཆ་བཞག་པ་ཡིན་ན་དགེ་རྒན་ལ་ཡ་སྐྱབས་མགོན་ཡིད་བཞིན་ནོར་བུས་ཡང་ནས་ཡང་དུ་གསུང་ཡ་དེ་རེད། དགེ་རྒན་ཅིག་ཡིན་ནའི་འདྲ། ལས་བྱེད་ཅིག་ཡིན་ནའི་འདྲ། ག་འདྲས་ཅིག་ཡིན་པ་ཡིན་ནའི་ལས་ཤེས་ཡོན་ཡོད་པ་གཅིག་པོ་གིས་འགྲིག་གི་མི་འདུག་ཟེར་དེ་རེད། ག་རེ་དགོས་ཀྱི་འདུག་སྙམ་དུ་ལྷག་བསམ་དགོས་ཀྱི་འདུག་ལྷག་བསམ་དེ་བྱུང་བ་ཡིན་ན་ཤེས་ཡོན་ཁོ་ཉི་མ་ཉི་མའི་ནང་ལ་འཕེལ་འགྲོ་ཡ་ཅིག་ཡོད་རེད། ལྷག་བསམ་དེ་མེད་པ་ཡིན་ན་ཤེས་ཡོན་ཡོད་པ་ཡིན་ནའི་ལས་ཕ་གིར་ཅིག་ད་ལྟ་རྒྱབ་མ་སོང་རྒྱབ་ས་དེ་རྒྱབ་ཐུབ་ཀྱི་ཡོད་མ་རེད་ད་ག་ན། འོ་ཡ་ད་ད་ལྟ་ཨ་ལས་འདིའི་སྐད་ཆ་དེ་བཞག་བཞག་སོང་། ད་དང་པོ་དེ་ག་རེ་ཟེར་ན་ལྷག་བསམ་དུང་ལས་དཀར་ལ། ཡན་ལག་ལ་དཔེ་དགེ་རྒན་དེ་ལ་ཡ་ཆེ་བ་བརྗོད་པ་ཟེར་གྱི་འདུག་ད་ལྟ་ཆེ་བརྗོད། དགེ་རྒན་ཕུ་ཆོག་དེ་ལ་ཡ་དཔེ་ཅིག་ཡོན་ཏན་དེ་རྒྱབ་མ་སོང་ནས་ག་རེ་ཡོད་རེད་ཟེར་ལབ་ཡིན་ན་དཔེ་ལྷག་བསམ་དཔེ་དེ་དུང་ལས་དཀར་བ་ཡིན་པ། རེད་བ། ལྷག་བསམ་དཔེ་ཞེ་དྲག་ཤུགས་ཆེན་པོ་ཡོད་པ། འདི་ཡོད་པ་ཙམ་མ་ཟད་ད་དུང་འདིའི་སྒང་ལ་ཡོད་རེད་ཟེར་ན་ཤེས་བྱའི་ནོར་གྱིས་ཕྱུག་པ། ད་དགེ་རྒན་ལ་ཡང་ཕྱུག་པོ་ག་རེ་ཞེ་པོ་ཞེ་པོ་ཁྱེད་ཆགས་བསྡད་ཡ་ཡོད་མ་རེད། ད་རེས་ད་རེས་གླ་ཆ་རེད་བ། ད་ལྟ་ཁོ་གང་དགེ་རྒན་འདི་ག་རེའི་ཕྱུག་པོ་རེད་འདུག་ཟེར་ན་ཤེས་བྱ་གི་ཕྱུག་པོ་རེད་ཤག་ཟེར། ཤེས་བྱའི་ནོར་གྱིས་ཕྱུག་པ། དེ། ཤེས་བྱའི་ནོར་གྱིས་ཕྱུག་པས་ཟེར་དེ་ཕ་ཡ་དེ་ཆ་ཞབས་ཀྱུ་ཕྱུ་ག་ཕྱུག་དེ་ཕྱུག་པོ་ཟེར་མཁན་དེ་རེད་ད། ཕ་ཡ་དེ་ཆ་ཞབས་ཀྱུ་ཕྱུ་ག་ས་ཕྱུག་ལབ་སོང་ན་བ་ཕྱུགས་ཟེར་ཆགས་ཀྱི་རེད་བ། ད་ལྟ་ག་རེའི་ཕྱུག་པོ་རེད་འདུག་ཟེར་ན་ཤེས་བྱའི་ནོར་གྱིས་ཕྱུག་པ། དགེ་རྒན་ཟེར་མཁན་དེ་ལ་ཡ་དཔེ་ཁོ་རང་གི་བི་ག་ཅིག་ཤེས་བྱ་ཡོན་ཏན་གྱིས་ནི་ཕྱུག་པ་ཅིག་རེད། འོ་ད་དེ་འདྲས་ཀྱི་དགེ་བའི་བཤེས་གཉེན། ད་བཤེས་གཉེན་ལ་གཉིས་ཡོང་གི་རེད། དགེ་དང་མི་དགེ་གཉིས། དགེ་དང་མི་དགེ་གཉིས་ཡོད་པའི་ནང་ནས་མི་དགེ་བ་དེ་ག་རེ་ཆགས་བསྡད་ཀྱི་རེད་ཟེར་ན་ད་རྐུ་མ་རྒྱབ་སྟངས་ལབ་ཡ་ལ་སོགས་པ། ཅིག་བསད་སྟངས་ལབ་ཡ་ལ་སོགས་པ། མ་རབས་ཐ་ཤལ་གྱི་ལས་ཀ་བྱེད་ཡག་གི་ཨ་ནི་ཅིག་རྣམ་གྲངས་མང་པོ་ཅིག་ལབ་ཡོང་གི་འདུག་ན་འདི་ལ་མི་དགེ་བའི་བཤེས་གཉེན་ཟེར། འདི་བྱས་ནས་མཐའ་མ་འདི་ལ་ཡ་འབྲས་བུ་བདེ་བ་ཡོང་གི་ཡོད་མ་རེད། འབྲས་བུ་སྡུག་བསྔལ་ཡོང་གི་ཡོད། འབྲས་བུ་སྡུག་བསྔལ་ཡོང་གི་ཡོད་ཙང་འདི་ལ་མི་དགེ་བའི་བཤེས་གཉེན་ཟེར། ད། དགེ་བའི་བཤེས་གཉེན་ཟེར་དེ་ལས་དགེ་བ་ཅིག་བྱས་ཡོང་པའི་རྐྱེན་གྱིས་འབྲས་བུ་ག་རེ་བདེ་བ། དགེ་རྒན་འདི་ག་རེ་བསླབ་པ་གཞི་བཟུང་ཁྱེད་རང་གིས་དོ་སྣང་སྤྲད་འདི་ལས་སྦྱང་བརྩོན་བྱས་པ་ཡིན་ན། ཁྱེད་རང་བདེ་བ་ཐོབ་ཀྱི་ཡོད་པ་ཡིན་ཙང་ཅི་ལ་དགེ་བའི་བཤེས་གཉེན་ཆེན་མོ། བཤེས་གཉེན་ཟེར་ན་རྒན་ལགས་ཀྱི་མཚན་རེད་བ། མངོན་བརྗོད། འོ་ཡང་། ཆེན་མོ་ཟེར་ལབ་དགོས་དེ་ག་རེ་ཟེར་ན་ད་རེས་པའི་ཆེ་བསྟོད་ཞེ་དྲག་བྱས་པ་རེད། ཨོ། ཆེན་མོ་མཆོག་གི་སྐུ་དྲུང་དུ་ཟེར་ནི་དཔེ་དེའི་ཞབས་ཀྱི་དྲུང་དུ་ཟེར། ཨོ་ད་འདི་འགོ་བརྗོད་འདི་རྒན་ལགས་ལ་དཔེ་ལེན་པོ་རེད་བཞག་སྟེ་ཞུ་སྦྱོར་ཅིག་རྒྱག་གིན་ད་དེ་ལྷག་བསམ་དུང་ལས་དཀར་བ། རེད་བ། ད་དགེ་རྒན་ཡོད་དོ་ཅོག་དཔེ་ལྷག་བསམ་ཆེན་པོ་ཞེ་པོ་ཅིག་རེད་ཟེར་ནས་འདི་སྐད་ཡིན་གཅིག་མིན་གཅིག་གི་སྐད་ཅིག་དེ་འདྲའི་གས་མ་རེད། ད་འགོ་བརྗོད་འདི་བྲིས་ནི་ལེན་པོ་ཡོད་རེད་ད་ཟེར་ནས་ཞུ་གི་རེད་བ། འགོ་བརྗོད་འདི་བྲིས་ན་དགེ་རྒན་ལ་ལེན་པོ་ཡོད་རེད་ད། དགེ་རྒན་ག་འདྲས་ལ་དགེ་བའི་བཤེས་གཉེན་ཡིན་དེ་ཉིད་དེ་འདྲས་ལ། རེད་བ། ད་བྱས་ཙང་འདི་མ་སུ་རི་བོད་ཁྱིམ་ལ་ཆ་བཞག་ན་ངས་དགེ་རྒན་བྱས་ནས་ད་ཡུན་རིང་པོ་ཞིག་འགྲོ་གི་རེད། ངས་འདུག་བལྟས་བསྡད་ཀྱི་ཡོད་རེད། གཡས་གཡོན་ག་ག་ས་ག་ལ་དགེ་རྒན་གཅིག་ལས་གཅིག་ལྷག་བསམ་ཆེ་ཡ་རེད་ངས་མཐོང་གི་འདུག་དངོས་གནས་བྱས་ན་པ་སོ་སོ་ཀྱོག་ཀྱོག་མིན་པ་ཅིག་ཁ་ཐུག་ལྟ་ན་ད། ད་འདི་མིན་པ་ཅིག་ཕར་ཕྱོགས་ཅིག་ལ་སྐྱོན་རྐྱང་རྐྱང་འཚོལ་ན་མི་སྐྱོན་མེད་པ་ཡོད་མ་རེད་བ། ཤིང་ལ་འཛེར་བ་མེད་པ་ཡོད་མ་རེད་བ། སངས་མ་རྒྱས་བར་དུ་ཚང་མ་ལ་སྐྱོན་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ལྷག་བསམ་དུང་ལས་དཀར་བ་ཟེར་དེ་དགེ་རྒན་གྱིས་ད་དགེ་རྒན་ཡིན་ནའི་ད་ཕ་གིར་ཅིག་གི་ལས་ཀ་བྱས་བསྡད་མཁན་ཧུར་ཐག་པ་ཐག་བྱས་བསྡད་མཁན་ཞིག་འདུག་ན་འདི་ལ་ཡ་ལྷག་བསམ་དུང་ལས་དཀར་བ་ཟེར་མཁན་དེ་འགོ་བརྗོད་དེ་ཡག་ཤོས་ཅིག་རེད། དེའི་སྒང་ལ་དགེ་རྒན་ལ་ཡ་དེའི་སྒང་ལ་ཐོས་པ་ག་རེ་རེད་ཟེར་ན་ཤེས་བྱའི་ནོར་གྱིས་ཕྱུག་པ། འདི་གའི་དགེ་རྒན་དངོས་གནས་ཚད་དང་ལྡན་པ་ཅིག་ཡོད་ན་ཁོ་ལ་ཡ། གུ་ལོག་དེ་སྐྱེལ་མ་སོང་ནས་འགོ་བརྗོད་དེ་ཏག་ཏག་ཆགས་བསྡད་དགོས། རན་པོ་ཆགས་བསྡད་དགོས། བྱས་ཙང་འོ་དེ་རེད་འདུག་ཤེས་བྱའི་ནོར་གྱིས་ཕྱུག་པས་ཟེར་དུས་དོ། ག་རེས་ཕྱུག་པ་རེད་ཟེར་ན་ཤེས་བྱའི་ནོར་གྱིས་ཕྱུག་པ། ཨིན་ཇི་དེ་འདྲའི་ནང་ལ་ཟེར་གི་འདུག་བ། Rich with knowledge ཟེར་དོ། Knowledge ཟེར་གི་ད་ཤེས་ཡོན་གྱིས་ཕྱུག་པ། རྒྱུ་ལོངས་སྤྱོད་སྐད་ཆ་གང་ཡང་བཤད་ཡོད་མ་རེད་ད། ད་ལྟའི་དགེ་རྒན་དེ་དཔེ་ཤེས་ཡོན་གྱིས་ཕྱུག་པ་ཡིན་པ་ཡིན་ཙང་དགེ་བའི་བཤེས་གཉེན་ཆེན་པོ་མཆོག་སྐུ་འཁྲུངས་འདུག་ཨོ་དེ་ངས་འདི་འགོ་བརྗོད་འདི་ལེན་པོ་ཞུ་གི་རེད་བཞག་ཟེར་ཕྲུ་གུ་ཚོ་ལ་དེ་བྱས། ད་དེ་མ་ཡིན་པའི་འགོ་བརྗོད་མང་པོ་བྲིས་ཡ་ཡོད་རེད། དཔེ་ཆ་བཞག་ན་ཁྱེད་རང་གིས་མི་ལ་དཔག་པའི་བྲིས་ཡ་རེད་པ། ཨིན་ཇིའི་ནང་ཡིན་ན་འགོ་བརྗོད་དེ་ལ་མང་པོ་ཞེ་པོ་ཅིག་འབྲི་ཡ་འབྲི་ཡ་འགྲོ་གི་འདུག་ད་ང་ཚོ་བོད་པའི་དེ་སྐོར་ཅིག་ཕ་གི་དངོས་གནས་ཁོ་རང་གིས་གཞིགས་པ་འགྲོ་གི་རེད་ད། ད་ཅིག་རེད། ཨ་ནི། དེ་ནང་བཞིན་གྱི་ཕ་གི་ཅིག་ཁོ་རང་གི་ལས་ཀ་བྱེད་ཕྱོགས། མི་དེ་ཕར་ཕྱོགས་ཀྱི་ལས་ཀའི་གནས་སྟངས། མི་ཕར་ཕྱོགས་དེ་གི་ཤེས་ཡོན་གྱི་གནས་སྟངས། མི་ཕར་ཕྱོགས་དེ་གི་ཀུན་སྤྱོད་ཀྱི་གནས་སྟངས་ལ་གཞིགས་པའི་འགོ་བརྗོད་བྲིས་ཡ་ཡོད་རེད་བ། འོ་ད་འདི་འདྲ་ཡིན་དུས་ཙང་ལ་འཛིན་གྲྭ་དགུ་པ་ཚོ་ད་རེས་རྩིས་གཞི་འདི་ལ་ཡ་འདི་ལ་ཡ་ཅིག་དོ་སྣང་སྤྲད་རོགས་གྱིས་ཟེར་ཡ་ཡིན། འདི་ཤེས་པ་ཅིག་གནང་རོགས། འདིའི་ནང་ལ་ཡ་ཚིག་མང་པོ་ཅིག་དང་། ཐུགས་བརྩེས་སྐྱོང་བ་ཟེར་མཁན་ཟེར། གང་ཡིན་ཟེར་ན་ད། བརྩེ་སེམས་ཟེར་མཁན་དེ་ཐུགས་སེམས་ལ་འབྲེལ་བ་ཡོད་པ་ཡིན་ཙང་སེམས་ཀྱི་ཞེ་ས་ལ་ཐུགས་བརྩེ་ཟེར་བ་དེ་དེ་ཚོ་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་དོ། འོང་ཡ་ཅིག་ད་དེ་ནང་བཞིན་གྱི་ལྷག་བསམ་དུང་ལས་དཀར་བ། དུང་ལས་དཀར་བ་ཟེར་ངས་ད་གིན་ཞུས་བྱུང་བ་ད་བེད། འོང་ཡ་ཅིག་ད་དེ་འདྲ་ཡིན་དུས་ད་འདི་ལ་ཡ་དོ་སྣང་སྤྲད་རོགས་གྱིས་ཞུ་ཡ་ཡིན། ལགས་སོ་ཐུགས་རྗེ་ཆེ།